ད་ཡུ་ཊུབ་པར་དབ་ད་ཁར་པོས། Welcome to here. Bylakuppe and camp number 4 camp. Camp number བཞི་པ་སླེབས་པ་དེ་ལས་ད་དེ་ཅིག་ཆུ་རུད་ཅིག་ཟ་ག་ལས་རྣམ་པ་ཚོ། ཆུ་རུད་ཅིག་བྱས་ཨ་ནི་འདི། པུ་རི་བྱས་ཨ་ནི་ཨ་ལུ་བྱས་ཨ་ནི་སི་པན་སེ་རོ་སྔོན་པོ། འོ་འདུག་ཅིག་ཟ་ག་ལས་པ་རྣམ་པ་ཚོ། ང་ཡི་ཡ་དེ་ནི། ད་ད་ལྟ་ཁྱེད་རང་ཚོ་བྷི་རེག་ཕ་སི་མཆོད་ཚར་ཡོད་ཀྱི་རེད། ད་ང་ཚོ་ད་ལྟ་གཞི་ནས་ཅིག་འགོ་ཚུགས་ཡོད་པ། འོ་འདུག་བྱས་རྣམ་པ་ཚོ་ལ། ཚང་མ་བདེ་པོ་རེད་པ། ཐེངས་གཅིག་སྒོ་ཞིག་བཙུགས་ཤེ་ན་རོ། ཨོ་མ་བདེ་བདེ་པུ་རི་གསུམ་ལེན་ད་ད་རེད། ཏེས་ཅི་མང་སེ་ལེན་ཤ་ཡིན་པ། ཡ་ཡ། ཡ་ད་པུ་རི་བཞག་ས་ཞིག་ལེན་ག་ཕྱིན་པ་དེ་ས་ཆ་གོས་འགྲོ་དོ། ད་འདི་དེ་ཞིག་འདི་དེ་ཤ་ད་སྒོ་རྒྱག་དེ་དུ་ས་ཤར། འོ་ཡ། ཨ་ཡ། པུ་རི་ད་དེ་ཚད་དེར་དོ། ང་ཆེན་པོ་འདུག་ཕོ་ཚོ་ཕེབས་འདུག་ར། ཆོས་ཐོག་ཁག་མང་པོ་ཞིག་ཕེབས་ཡོད་ར། ད་དེ་བ་ད་ལྟ་པོ་ལི་ཙམ་ཟ་དེ་ལྷོ་ཕྱོགས་ལ་ཕེབས་བསྡད་ར། རྣམ་པ་ཚོ་འདི་ང་ད་ང་དེ་ལ་ཞོགས་ཇ་ཟ་གི་འདུག་ཨ། དེ་ཟ་ས་ས་ཆ་དེ་ག་རེ་ཟེར་ན། ཀེམ་བཞི་པ་དེ་ཀོམ་པི་ལེག་སི་ཟེར་བ། འོ་དེ་ཀོམ་པི་ལེག་སི་རྒྱབ་ལོགས་དེ་རེད། འདི་ལས་ག་རེ་ཡོད་རེད་ཟེར་ན། ཨ་ལུ་འདུག་སི་པན་སོ་ལ་སྔོན་པོ། ཕོ་ར་དེ་ད་ཕྱི་རང་སོ་ལ་སྔོན་པོ་ད་དེ་འདྲ་ཟེར་ཕོ་ར་ས་ཆུ་དེ་འདྲ་ཟ་ཡིན་དེ་ཕོ་ར་སོ་ལ་སྔོན་པོ་འདུག་ཨ་ནི་གཅིག་དེ་འདུག་ར་ཇ་མ་འདུག་ཅ་ན་འདུག་ཨ་ནི་ཆུ་རུད། ཤ་ཡོད་དང་ཤ་མེད་གཉིས་ཀ་འདུག་ད། ཨ་ནི་ཆོས་ཐོག་ཁག་ཡོད་ཕལ་སྐད་དུ་ཡང་ཁ་ཤས་ཧ་གོ་གི་མ་ར་ཡ་གོ་མ་ཚོད་གཞན་ཕ་ནི་པ་ར་ས་གོ་རང་ཅག་ཀྱང་ས་དེ་དེ་འདྲ་གོ་མ་ཚོད་དེ་འདྲ་ཡོད་རེད་བ། དེ་ཚོ་ལ་ངས་ད་ངས་འགྲེལ་བཤད་བྱས་བྱུང་ངས་དེ་རེད་དུས་ཕན་པ་མ། འདི་ཕེབས་འདུག་ལ་དཔེ་མི་སྲིད་ཡག་པོ་འདུག་ཅིག་ཟ་བ་ཡིན་ན་ཟ་ཡིན་བསམ་པ་རེད་འདུག་ད། ཤོད། འདི་རེ་སི་ཊོ་རེན་ཊི་འདི་མིང་ལ་ག་རེ་ཟེར་ན། རེ་སི་ཊོ་རེན་ཊི་ད་ཁྱད་མ་རེད་ད། འདི་རེད་བ། ཕ་སི་ཕུ་ཌི། ཝོ་ཀི་ཊོ་ཀི་ཟེར། ཝོ་ཀི། ཧོ་ཊེལ་ཨོ་ཀི་ཊོ་ཀི་ཟེར། མིང་བར་འཛིང་འདི། རྣམ་པ་ཚོ་ཟེར་བ་ད་ད་ཕ་ནས་ཕེབས་རྒྱུ་འདུག་ཆོས་ཐོག་ཁང་ནས་ཕེབས་ཤག་ད་ད་ཧ་མ་གོ་འདི་འདྲ་ཡོད་རེད་བ། འོ་དེ་ལ་ངས་ད་ལྟ་ཞུས་ནས་ཞིག་རེད། ཨོ་ཀི་ཊོ་ཀི་ཟེར་དེ་ཟ་ཁང་དེ་མིང་ལ། ཟ་ཁང་ཟེར་ན་ད་ཕ་སི་ཕུ་ཌི་རེད་བ། ཆུང་ཆུང་ཆུང་དེ་ཕ་སི་ཕུ་ཌི་ལབ་ཀྱི་འདུག་ཟ་ཁང་ལབ་ཀྱི་མ་རེད་བ། ཟ་ཁང་ཟེར་དུས་ཙམ་པ་ལ་ཆེན་པོ་ཞིག་དགོས་རེད་བ། རེ་སི་ཊོ་རེན་ཊི་ཟེར་དེ། ད་ཆུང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 ་ཅིག་ཟ་ས་འདི་ཚོ་པར་ཕ་སི་ཕུ་ཌི་ལབ་རེད་བ། འོ་དེ་འདི་ད་དེ་ཀེམ་བཞི་པ་ལ་ཡོད་རེད་ཀོམ་པི་ལེག་སི། འདུག་སེ་རྣམ་པ་ཚོ་ཕེབས་གནང་དང་རེད་བ། དེ་ནི་སོ་སོ་དགོས་ཡ་ནི་ཚང་མ་འདུག་ཨ་ལུ་འདུག་ཨ་ནི་དེ་ཅ་ན་འདུག་ཨ་ནི་མར་ཟ་མ་འདུག་པུ་རི་འདུག་སྐྱ་པ་ཕ་ལེ་འདུག་སྐྱ་པ་ཕ་ལེ་ཟེར་འདི་དང་ཕ་ལེ་དཀར་པོ་ལབ་དང་། འོ་འདི་ཧ་གོ་ཆོག་ད་ཁ་ཤས་ཡང་གོ་མ་ཆོག་ཅིང་ཚོགས་པ་ཞུ་ལབ་འདུག་བསམ་དྲན་གྱི་རེད་བ། འདི་མ་རེད། བོད་པའི་འགྲོ་སྟངས་སྦྱོར་བ། འོ་འདི་སྐྱ་པ་ཟེར་ན་སྐྱ་པ། སྐྱ་པ་སྐྱ་པ་ཟེར་ན་སྐྱ་པ་ཁ་ཁ་ཡོད་ད། སྐྱ་པ་ཕ་ལེ་ཟེར་ན་ཡང་ཁོ་ཕ་ལེ་དཀར་པོ་འདི་ལབ་པ་ར་སྐྱ་པ་ཟེར། འདི་ཁོ་ར་སེན་ཊེན་སི་ཁོ་ར་ཁ་ཁ་ར། ཆུ་རུད་ནི་ཤ་ཡོད་ཆུ་རུད་འདུག་ཤ་མེད་ཆུ་རུད་འདུག་ཚང་མ་འདུག་ལགས་སོ། ད་རེད་ད་ད་ལྟ་ང་ཟ་གི་འདུག་འོ་འདུག་ ད་དེ་ཆུ་ཚོད་10་པ་ནང་ལོགས་སླེབས་མ་སོང་རྫོགས་རུ་ད། ཞོགས་ཀ་ཆུ་ཚོད་ག་ཚོད་ནས་སྒོ་ཕྱེ་གི་ཡོད། བརྒྱད་པ་ཚོ་གྲ་སྒྲིག་ཆ་འགྲོ་ར། གྲ་སྒྲིག་ཆ་ཚང་བ་ར། བརྒྱད་པ་ཟེར་འདི་པོ་ཅི་ནང་གྲ་སྒྲིག་རེད་འགྲོ་རེད་ས། ཡང་ཟ་འགྲོ་ཕེབས་ཡིན་ན་ཞོགས་ཀ་ཆུ་ཚོད་6་པ་ད་ཡོད་ས་མ་དེ་སེང་ཁུར་བཟོས་ར། དེ་སྐོར་གུ་ར། འོ་འདི་བརྒྱད་པ་ལ་པུ་ར་གྲ་སྒྲིག་ཚར་འགྲོ་དང་འོ་དུ། དེ་ས་དེ་ང་འདི་གནམ་གྲུ་ལ་སླེབས་ཚར་ཡིན་དེ་འགྲམ་དེ་ལ་ཨ་ནི། གཞན་པ་དེ་ཚོ་མ་རྒྱག་ངས་རྒྱག་རོགས་བྱུང་། ང་རང་རྒྱག་ག་འགྲོ་ཡ་ར་སྐྲ་སེང་པོ་ཆགས་ཀྱི་ད་དེ། ཨ་ནི་ད་ནང་ང་ཕར་སླེབས་ཀྱི་ཡོད་ར་ཨ་ནི། ལག་ང་། སུ་ག་ཅི་ཨ་བཟང་མོ་ཅི་དེ། ཨ་ནི་འགྲིག་གོ། ཨོ་ཨ་ནི་ག་མ་རེད། ང་ད་ལྟ་སླེབས་ཀྱི་ཨ་ས་འདི་གི་ངས་ད་ལྟ་པེ་ཤ་ངས་བླ་བྲང་ལ་ང་ད་ལྟ་སླེབས་ཀྱི་པེ་ཤ་སྤྲད་དགོས་ར། ཨ་ནི་ང་ད་ལྟ་སེང་སྟོང་མ་དང་ཨ་ནི་ཕུར་ཏོ་དང་འདི་རྩིས་མ་འདི་ཚོ་ང་གོ་ནི་ཞིག་རྒྱ་གར་ལ་ཡང་ཡིན། ད་ལྟ་སླེབས་ཀྱི་ཡོད་དེ་ད། ག་མ་རེད། ང་ད་ལྟ་ཏིས་ཅིག་མི་300་300་འདྲ་བོ་ཅིག་ཨོའེ། ད་ཅི་ཟ་སོ་ཨེ། ངས་འདི་ལྟ་བོ་ཊོལ་ཅིག་ཁྱེར་ཡོད་ད་ལྟ། འདི་ཨ་བཟང་མོ་ཅིག་བིན་འདི་ང་ལ་སྟེར་རོགས་བྱེད་ཨ། ང་ད་ལྟ་སླེབས་ཀྱི་ཡོད། ལེགས་པས། ཝ་ཙབ། ཨ་ལེ་ལེ་ལེ། ཨ་ལབ་སང་གི་སྒོར་མོ་2000་སྟེར་སོང་། ཨ་ལབ་སང་གི་འཇིགས་མེད་ལ་ཡང་ངས་ཅིག་གི་འཇིགས་མེད་ལ་ཞལ་འདེབས་རྒྱག་ཡིན་ལབ་ས། ཞལ་འདེབས་འཇིགས་མེད་ལ་རྒྱག་ཚར་ན་ད་ང་སྒོར་མོ་4000་འགྲོ་གི་ར། ངས་ཅོ་ཚེ་ཚེ་ལ་ཅོ་ཚེ་ཡོང་ལ་ཅོ་ཚེ་ཡོང་ལ་ངས་སྟེར་ཡ་ལ་ཡོད་ར། ད་རྒྱག་ཚར་ན་མེད་ན་ཧང་ང་ས། ད་ན་ད་ལྟ་བླ་བྲང་འགྲམ་དེ་ཐུག་གི་ར། ང་ད་ལྟ་བླ་བྲང་འགྲམ་དེ་སླེབས། སྐར་མ་50་ནང་ལ་སླེབས་ཡོད། འོ་དེ་ལ། ཨོ་ཁེ། ཞོ་ར་ག་ནས་ཕེབས་ཀྱི་རེད། ཤི་སོ། ཤི་སོ་ཨ་ནི་དེ་བ་ལོ་ཡ། ཉི་མ་རྟག་པར་ཐུག་ད། ཨ་ལེ་ཨོ། ངས་ཡང་ཀུན་ཤི་དོ་ན་ཞེ་ན་ར་དེ་ཕ་ནས་ཐག་རིང་པོ་ནས་ཕེབས་ཀྱི་མེད་ལ་བསམ་སོང་། ཨ་ནི་ཞེ་ས་བ། ཆ་རུང་སུ་དེ་ན་ཐུག་ད་ཡ་དེ། ང་སོང་ང་། མིལ་ས་ས་ལ། ཨོ་ཨོ། ང་ཚོ་ད་ལོ་དེ་དངོས་གནས་ར། ར་ཡོད་འགྲོ། ཉི་མ་མ་གང་བཞུགས་པས། མ་གང་ད་འགྲིག་ཆགས་ཀྱི་རེད། 97་ཞིག་ལགས། 97། ལོ་ག་ཚོད་བཞུགས། ཟེར་བ་མ་ཤེས་དེ་པེན་ཤིན་ཡོད་མ། སོང་ར། ང་བ་ཐུན་ཚོ་དེ་པེན་ཤིན་ཚོ། ཨ་ལས། ཨམ་ཅོག་ཨན་ཕིཊ་ཆགས་ཚར་ཡ། ཇམ་མེ་ཌི་ཀལ་བྱེད་དོ། ཨམ་ཅོག་ན་ཆོས་བྱེད་ར་ཨ་ནི་ཨན་ཕིཊ་བཟོས་སོང་། ཅེ་ལ་ནན་ཆིན་མ་ཐེ་སེ། རེད། ལས་ལ། ཡ་ལེ་མེད་རྒྱུ་མ་ལེ་མེད་རྒྱུ་བྱས་ཡོད། རེད་རེད། ཁ་ཏམ་ཡིན་ད། ང་ཡང་13་དེ། འོ་དེ་ཟེར་རེད། ང་དེ་འདྲའི་འགྲོ་རེད། 13། 13་དང་ད། ད་བ་ཕྱི་ལོགས་འགྲོ་ཡིན་ད། ང་ཚོ་ཡང་མི་རིགས་རེ་འགྲོ་སོང་། མར་ཁི་རེ། དེ་རྗེས་ང་ཡར་འགྲོ་ཡིན་པ། ད་ནི་སང་ལ་ཡ་ནེ་པཱལ་འགྲོ་ཡིན་པ་ཁྲིན། བོ་ཊར་ནས་ནི་དེ་མར་ཁི་རི་འགྲོ་ཡིན་མར་ཡར་འགྲོ་ཡིན་ན་ནི་དེ་བག་བག་ཅིག་ཤུགས་པོ་ཏག་ཏག་ཡོད་ར། ཚུགས་དེ་དང་། པོ་ལུ་ཤན་ད་པུར་སེ། པོ་ལུ་ཤན་དེ་ཀུ་ཤ་ནང་ལ་བཟོས་ས་དང་། མ་པི་ཆེ་ཨོ་ལིང་། པོ་ལུ་ཤན་བཟོས་མེད་ཡ། བཟོས་ཡོད་ཡང་། མི་150་ཁ་ཚ་ང་སྟེ། ང་ཁ་ཚེ་དེ་ཨུ་ཊི་ལ་འགྲོ་ཡ་ཕྱིན་པ་ཡ། པོ་ལུ་ཤན་ད་ཏ་མིལ་ནཱ་ཌུ་ཡ་རྒྱལ་གོ་ར། མི་པུར་སེ་ར་བག་བག་ཨིན་ཤུ་རེན་སི་པུ་ར་ཕར་སི་ཀི་ལ་སི་སེ་ར། མི་2000་ད་སྟེ་པ་ད་སེ། ཨ་ནི་པོ་ལུ་ཤན་དེ་མི་150་དེ། ཕར་སི་ཀི་ལ་ད་2000་ནི་ད་བག་བག་ང་ད་ཐེངས་མ་དང་པོ་ར་བ་དེ། ང་ཚོ་བཟོས་དུས་ད་ཐབས་མེད་བཟོས་མེད། ཨིན་ཤུ་རན་སི། དེ་ལ་པ་སི་བཟོས་ཡོད་ར། པ་སི་བཟོས་ཡོད་རེད། པ་སི་བཟོས་ན་པ་སི་བཟོས་ཡོད་རེད། ཁ་ཤས་བཟོས་ན། ང་ལོ་ལྔ་ཡར་ཡོད་འགྲོ་ད། རང་ནེ་པཱལ་ལ་འགྲོ་ཡིན་ན་ཨ་ནི་ཤི་ལི་གུ་རི་ཕྱོགས་ནས་འགྲོ་ཡིན་ད་ག་ནས་འགྲོ་ཡིན་ད། ན་ད་དེ་བསམ་གི་འདུག་ངས་ག་རེ་ན། ནེ་པཱལ་གང་ཅི་འགྲོ་ཡ་མི་འདུག་ཤི་ལི་གུ་རི་བྱས་ཡ་མ་ན་ཤི་ལི་གུ་རི་མ་རེད། ད་འདི་ནས་འགྲོ་ཡ་ང་། ཊེན་ཊི་ཀེ་ཊི་འདི་བར་དུ་གཏོགས་ཡ། དོ་ལ་པུ་རི་ན་ཅིག་ལ་ཡོད་འདུག་ད་དེ་པཊ་ན་གི་ཡ་ཟེར་ལ། འོ་དེ། པཊ་ན་དང་ཁོ་གཉིས་བར་ཀི་ལོ་མི་ཊར་10་11་འབྱོར་ལ་འདུག་འོ་དེ་ལ་ཕེབས་ཡ། འདི་བར་དུ་ཊི་ཀེ་ཊི་རག་སོང་། གཞན་ཁ་སང་པཊ་ན་བར་དུ་ཊི་ཀེ་ཊི་རག་མི་འདུག་ལྡི་ལི་ལ་རག་མི་འདུག་སྤྱི་ཟླ་དྲུག་པ་ཡོད་ནི་མ་འདུག་ད་ང་སྦག་སྦག་གསར་འདུག་ཕྱིན་འགྲོ་རོགས། འོ་དེ་སྦེང་ལོར་ནས་ཅེས་རག་མི་འདུག་ཅེས་ཁུ་ཨ་ནི་ཁ་སང་ཐབས་བྲལ་དེ་རག་སྦག་སྦག་ལམ་དུ་ཁྲིད་ཁྲིད་འགྲོ། ཤི་རོ་མཉམ་དུ། སྦག་སྦག་ཅག་ཤི་ག་ཚོད་སླེབས་སོང་། སྦག་སྦག་ཅག་ཤི་ད་3000་ཚར་སོང་ནི་རེད། རེད། 3000་ཚར་ཞེ་དྲག་ནི་མ་རེད། ཁྲིད་དེ་འདྲ་གནས་འགོ་རེད། མ་རེད་མ་ཁྲིད་ཡང་མ་རེད། ཁོ་རག་པ་ཚད་གཞི་འབྱོར་བ། འོ་དེ་ང་ཚོ་སྔོན་མ་འགྲོ་ཚོར་བ། ཨ་ད་ཁྲིད་ད་ངས་བསམ་པ་བཏང་ནས་འགྲོ་ཡ་རེད་བསམ་སོང་། ད་འགྲོ་ན་ཡ་ཡ། དགོང་དག་ཕ་གི་སླེབས་ཡ་རུམ་ལ་བསྡད་འོ་ད། ཉིན་གུང་ཆུ་ཚོད་7་8་བཏང་ན་འོ་སྐ་བ་ཆ་འགྲོ་ག་ངོ་མ། ཉི་མ་ཡིན། བའི་འགྲོ་ཐ་མ་ཤི་ཐ་མ་གསུམ་འགྲོ་མ་ང་། དེ་ནས་ར་ན་ལ་དྭགས་བར་དུ། ཀ་ནེ་ཀུ་མ་བར་རེད། ཞེ་ས་ར། ཞེ་ས་ར། མི་གཞན་དག་འགྲོ་གཏོང་བ་དེ་ནི་མི་འདུག་ང་རོགས་པ་གཅིག་གཅིག་དང་ང་ར་སྤུན་ཀྱག་བུ་མཉམ་དུ་ཕྱིན་ཡིན་པ། ཉི་མ་2021། འདི་རྗེས་ལ་ང་འདི་བཀྲ་ཤིས་ཀྱི་འདི་ང་ཚོ་ཁྲིད་འདི་ཁོ་ཡོད་རེད། ཁོ་སྤུ་གུ་ཡག་པོ་ཡོད་རེད། ཁོ་མིང་དེ་རྗེས་སུ། ལྷུན་གྲུབ་ལྷུན་གྲུབ་མ་ར། ལྷུན་གྲུབ་ལྷུན་གྲུབ་ལགས། ལྷུན་གྲུབ་ཡག་པོ་ཡ་དཔེ་མི་སྲིད་ཡག་པོ་དང་པོ་གང་ཡིན་དེ། ཁོ་རང་མཉམ་དུ་ཅིག་ཕྱིན་པ། ཁོ་བ་དེ་གཞིས་ཆགས་འགྲོ་ད། ང་གཞིས་ཆགས་རེད། གཞིས་ཆགས་ལ་དྭགས་བར་དུ་ཁོ་རང་སྦག་སྦག་ལ་དྭགས་བར་དུ་ཁོ་རང་སྦག་སྦག་ཁོ་རང་འདི་རེད། བུ་ལེཊ་500་འདི་རེད། ཁོ་ཡི་ནང་སྐྱིད་པོ་རེད་ད། འདུག་ཨ་མ། ཁོ་དེ་འདིར་ད་ག་ད། སྤྲེའུ་ཆེན་དེ་ངས་བྱུང་ཡ། མི་ལ་གནོད་སྐྱེལ་གོ། མི་ལ་གནོད་སྐྱེལ་གོ། མི་ལ་རོགས་པ་ཞུ་བྱེད་རེད་ཁོ་ད་ཨ་ནི་རེད། ཉི་མ་ང་ཚོ་ཚོང་རྒྱག་ས་པ་གོ་བ་གཅིག་པ་ལ། ཁོ་རང་ཨ་མ་དེ་ཚོ་དཔེ་མི་བཟང་པོ་རེད་ཚང་མ། ལགས་སོ། ད་ཞག་ཡིན་ད་ལོ། Okay, see you then. དེ་རྗེས་ནས་ངས་རིལ་སུན་བཏང་བ།